ཨོ་ནི་ཕུང་པོ། དེ་ལ་མགོ་འཐོམ་དགོས་གལ་ཡོད་མ་རེད་ད། རི་བོ་དགེ་ལུགས་པའི་གཞུང་ཆེན་བཀའ་བབས་ལྔ་ལྟ་བསྡད་མཁན། རེད་བ། དཔལ་ནཱ་ལེནྡྲ་གི་ཆོས་སྤྱོད་དྲི་མ་མེད་པ་ཉམས་སུ་ལེན་བསྡད་མཁན་ཅིག་ཡིན་ན། དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་དང་། དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་གཉིས། བསྐྱར་དུ་རི་བོ་དགེ་ལུགས་པའི་གི་སྤྱི་འཐུས་ལ་གདམ་དགོས་ཀྱི་རེད། ཁོང་རྣམ་པ་ཡིན་ན། སྤྱི་འཐུས་ཀྱི་ཐུགས་འགན་དེ་བཞེས་དགོས་ཀྱི་རེད། སྤོབས་པ་ཆེན་པོས་ངས་ཞུ་ཡ་ཡིན་ད། དར་ནག་རུ་ཁག་དང་། ས་འོག་དར་ཐག་གིས། ལུང་དང་རིགས་པ། བདེན་པ་དྲང་པོ་བྱས་བྱས་གྲོས་ཚོགས་ནང་གླགས་མ་ཁེལ་བ། ད་གནས་ཆུང་གི་བཀའ་ལུང་ཡ་ལོག་འགྲེལ་བྱས་བྱས། གནས་ཆུང་གི་བཀའ་ལུང་ཕེབས་པ་དེ་ལ་ཟུར་ལ་བཞག་བྱས་མ་ཕེབས་པ། དར་ནག་གི་སྲིད་བྱུས་ཆ་ཚང་མར་ཕེབས་ལམ་བྲིས་བྱས། ད་འདི་དཀྲུག་ཡོང་གི་ད་རི་བོ་དགེ་ལུགས་པའི་ནང་ལོགས་ཡ། རི་བོ་དགེ་ལུགས་པ་གི་དགེ་འདུན་གྱི་སྡེ་དེ། ད་ག་ཁྱེད་ཚོ་མགོ་སྐོར་བཏང་ཆོག་ཆོག་གི་རུ་ཁག་ཞིག་མ་རེད་ད། གཞུང་ཆེན་བཀའ་བབས་ལྔ། ནང་པའི་གཞུང་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཐོག་ནས་སྦྱངས་པ་བྱས་བྱས། ཉམས་ལེན་བྱས་བྱས། ཞིབ་འཇུག་བྱས་བྱས། ལོ་15 20 30་ལ། དེའི་སྒང་ལ་ནི་དུ། སློབ་སྦྱོང་བྱས་བྱས། ཞུ་དེ་ངས་ཞྭ་རྟགས་རེད་ད། ཁྱེད་རང་ཚོ་གི་འདི་སྐེམ་སྤང་མགོ་གི། སྤོ་དང་རྨོ། མ་སྐད་དང་སོ་སྒྲ་མ་གཏོགས་ངོ་མ་ཤེས་མཁན། དེ་འདྲ་ཁ་ཤས་ཤིག་འདུག་བ། རྡ་རམ་ས་ལ་ལ་ཤི་རྒྱུ་མ་དྲན་མཁན། ཤི་ཁ་ལ་མོ་ཡ་ནི་ཡ་ཡོང་བྱས་སྡུག་སྐད་རྒྱབ་བསྡད་མཁན་སྤོ་རྨོ་ཁ་ཤས་ཤིག་དང་དེ་ཚོ་དང་གཅིག་པ་རེད་བསམ་གི་འདུག་བས། རྩ་བ་ཉིད་ནས་མ་རེད་ད། བསྐྱར་དུ་ཞུ་གི་ཡོད་ད། ཆོས་བརྒྱུད་ཚང་མ། རི་བོ་དགེ་ལུགས་པ་གཙོས་པའི། རྙིང་མ་བཀའ་བརྒྱུད་ས་སྐྱ། གཡུང་དྲུང་བོན་དང་བཅས་པ། ཁྱེད་རྣམ་པ་གི་སྤྱི་འཐུས་འདི་ཚོ། གཟེངས་སུ་ཐོན་པའི་དགེ་བཤེས། ད་ནང་བཞིན་སློབ་དཔོན། ད་ནང་བཞིན་མཁན་པོ། བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེ་གི་སྐུའི་སྲུང་སྐྱོབ། སྐུའི་མཚན་གནས་སྲུང་སྐྱོབ། རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་སྲུང་སྐྱོབ་བྱེད་ཆེད་དུ། ཆོས་བརྒྱུད་སྤྱི་འཐུས་གཟེངས་སུ་ཐོན་པའི་དགེ་འདུན་གྱི་སྡེ་གི་གྲྭ་བ་རྣམ་པ་མ་ཕེབས་མ་ཡིན་ན། དར་ནག་དང་ས་འོག་དར་ཐག་གི་ད་ལྟའི་ཆ་ནས་ཨ་རིའི་རོགས་ཚོགས་གཙོས་པའི་རོགས་ཚོགས་ཁག་ཅིག་ཟ་ཡ་གི་རྩིས་རྒྱབ་བྱས། མི་ཚང་ཁ་ཤས་ཀྱི་འཇུ་ཡས་ཀྱི་རྩིས་རྒྱབ་བྱས། དགེ་འདུན་གྱི་སྡེ་དེ་ད། གྲོས་ཚོགས་ནང་ནས་མར་ཕུད་ཡས་ཀྱི་འཆར་གཞི་བཏང་འདུག་ད་སྐུ་མདུན་གྱིས་ང་ཚོ་ལ་དམངས་གཙོ་གནང་བྱས། འགན་ལྗིད་པོ་འདི་འདྲ་སྤྲད་ཡོང་དུས། ད་སྐུ་མདུན་གྱིས་ད་ལྟའི་ཆ་ནས་ཐུགས་འགན་མ་བཞེས་དུས། དེ་ནི་དར་ནག་དང་ས་འོག་དར་ཐག་གི་ཇུས་ངན་བཏོན་ཏེ་ངས་འདི་ཚོ་གི། ད་སྐུ་མདུན་ནི་དགུང་ལོ་བགྲེས་པོ་ཕེབས་ཚར་སོང་། ཨ་ནི་གཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་གི་ཐོག་ལ་ཐད་ཀར་གྱི་སྔོན་མ་གནང་པ་ནང་བཞིན་ཐུགས་འགན་བཞེས་ཀྱི་མི་འདུག་ད་དེ་གི་དགེ་འདུན་པ་10་དེ་ཕར་ཕུད་བཞག་ན། དེ་ནི་ཟ་ཡ་བཏུང་ཡ། འཁྱེར་ཡ་ཚང་མ་རག་ས་རེད་བསམ་བྱས། ཨ་ནི་གནས་ཆུང་སྐུ་སྟེང་ལ། བ་ཡ་གནས་ཆུང་མ་ཕབ་པ་བྱས་བྱས་དར་ནག་གི་ས་འོག་དར་ཐག་གི། བདུད་ཕོ་བདུད་མོ་འདི་ཚོ་མར་ཕབ་བྱས། ཨ་ནི་འདྲ་མིན་སྣ་ཚོགས་བཤད་བྱས། སྤྱི་ཚོགས་དཀྲུག་ཡ། ལས་གཞི་འདྲ་མིན་སྣ་ཚོགས་སྤེལ་གྱི་འདུག་ད་ཁ་སང་ད་ལྟ་དེ། གནས་ཆུང་གྲྭ་ཚང་གི་རྡོ་རྗེ་ཞར་ཀོ། ལས་ངན་པ་རེད། མི་ངན་ལས་ངན་པ། དབང་པོ་མ་ཚང་རྒྱུ་སྐྱེས་པ་རེད་པ། ཁོ་རང་འདི་ན་དབང་པོ་སྐྱོན་ཅན་གཅིག་གིས་འགྲེལ་བཤད་རྒྱག་ཨང་གོ་ད་ལྷ་ཡི་ལུང་། མ་ཡིན་པ་ཡིན་པ་ཡིན་པ་མ་ཡིན་པ་བཟོས་བྱས། འགྲེལ་བཤད་ག་རེ་ག་རེ་རྒྱག་གི་འདུག་ངོ་ཚ་ཡོད་མ་རེད། སྤེན་པ་ཚེ་རིང་གིས་བཀའ་ཤག་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་ཙང་ཕྱག་ལས་ཡག་པོ་གནང་པ་ཡིན་ཙང་གས་ལབ་ཡོད་མ་རེད། གཞན་པ་ཚང་མ་ལ་ལབ་པ་རེད། དེ་འདྲའི་རེ་བ་བཤད་བྱས། དངོས་གནས་ཁོ་ར་དར་ནག་ངོ་ཚ་ཡ་མེད། ད་སྐབས་ཁྲིད་ཡ་མེད། ཞབས་འདྲེན་ཟ་རྒྱུ་པེ་ཤག་བྱུང་ན། ཆ་ལུགས་ངན་ན་ངན་ལབ་ན་ཞིག་ལས་ཀ་བྱེད་ཀྱི་འདུག་བ། ཨོ་ཨོམ་ལ། ད་འདི་འདྲའི་མ་གསུང་ལ་འོ་ཙེ། ད་གཟུངས་མ་དམར་ནག་གཉིས་རྩ་ཆེན་པོ་རེད་མ་རེད་དེ་སུ་གང་ཅིག་གིས་ཤེས་ཀྱི་ཡོད་མ་རེད། ད་རྩ་ཆེན་པོ་རེད། ང་རང་ཚོའི་ཆོས་ཕྱོགས་ངོས་ནས་བཤད་ན་རྩ་ཆེན་པོ་རེད། ཡིན་ནའི་ཆབ་སྲིད་དགོངས་ཕྱོགས་ནས་བཤད་པ་བྱས་ན། གཟུངས་མ་དམར་ནག་གཉིས་ཡོད་ས་ང་ཚོ་མ་གཏོགས་ཡོད་མ་རེད་ད། ཡིན་ནའི་ད་ལྟའི་ཆ་ནས་ལུང་པ་མེད་མཁན་ང་ཚོ་མ་གཏོགས་མི་འདུག་བ་ད། ཆ་ང་ཆུང་ངུས་རྩོད་བསྡད་མཁན་ཁ་ཤས་ཤིག་ཡོད་རེད་མ་གཏོགས། དངོས་གནས་ལུང་པ་གཙང་མ་གཙང་རྐྱང་ཡོད་པ། སྲིད་དབང་མངའ་ཐང་རྒྱས་པ་ཡོད་བསྡད་པ། ཨེ་ཤི་ཡ་ནང་ལོགས་ནས་སྟོབས་ཤུགས་ཆེ་ཤོས་དྲངས་འགྲོ་བསྡད་མཁན། ད་ད་ལྟའི་ཆ་ནས་ཁབ་སྐུད་པ་བཙུགས་ས་མེད་པ། ང་ཚོ་མ་གཏོགས་ཡོད་མ་རེད་ད། གཟུངས་མ་དམར་ནག་གཉིས་ང་ཚོ་ལ་མ་སུ་གང་ཅི་ལ་ཡོད་མ་རེད། དེ་ཤེས་དགོས་ཀྱི་རེད། འདི་ད་ཚང་མ་ལ་སྲུང་མ་དང་བླ་མ་བེད་སྤྱོད་བཏང་བྱས་ལས་ཀ་བྱས་བསྡད་ན་ཏག་ཏག་འགྲིག་གི་ཡོད་ན། ངས་འདི་ཏག་ཏག་འགྲིག་གི་ཡོད་མ་རེད་བསམ་གྱི་ཡོད། སོ་སོས་མ་བྱས་པ་ཡིན་ན། སོ་སོས་མ་བསྒྲུབས་པ་ཡིན་ན། རེད་བ། བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་སྐྱབས་ཡང་ཡིན་གསུངས་ཡོད་རེད་བ། ད་སོ་སོས་ཅིག་བྱེད་དགོས་རེད་ད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ཡ། སློབ་གྲྭ་འགྲོ་བྱས་འཛིན་གྲྭ་གསུམ་པ་བཞི་པ་ལྔ་པ་ཁོང་མ་ཆོད་ཀྱོག་མི་ཟ་ཏོ་དེ་འདྲ་ཁ་ཤས་སྐྱེ་ཡོང་གི་འདུག་བ། དེ་འདྲས་རེད། ཡང་གཞིས་ཆགས་ཁག་ནང་ལོགས་ཡ་ཞིང་ཁ་དང་སོ་ཊ་མ་གཏོགས་མཐོང་མ་མྱོང་ཀྱོག་ཨ་ནི་མི་ཚེ་གང་ཚ་བོད་གཞུང་ལ་ལག་པ་ཟས་བསྡད་བསྡད་མཁན་དེ་འདྲས་ཀྱི་སྤོ་མོ་ཁ་ཤས་ཤིག་འདུག་བ། ད་དེ་མ་གཏོགས་དེང་དུས་ཀྱི་སློབ་སྦྱོང་མཐར་ཕྱིན་པ་རག་ཡོད་མཁན་གཅིག་དང་། ནང་ཆོས་ཀྱི་སློབ་སྦྱོང་མཐར་ཕྱིན་པ་དགོན་སྡེ་ག་འདྲ་ཅིག་ན་བྱས་ཡོད་པ་ཡིན་ན། ད་ད་ལྟ་དེ་འདྲའི་འགྲོ་བྱེད་ལ་རྨོངས་བསྡད་པ་ཡིན་ན། ཨ་ནི་སྐུ་མདུན་གྱིས་ནང་པའི་ཆོས་དེ་དུས་རབས་21པའི་དང་མཉམ་དུ། ཚན་རིག་པ་མཉམ་དུ་འགྲོ་ཐུབ་ཡས་ཀྱི་ཆོས་ཅིག་ཡོད་གསུངས་བསྡད་དེ། ད་ར་མ་འཕྲོད་པ་དང་ངོ་མ་ཤེས་པ་རུ་ཆགས་པ་རེད་ད། ཧ་གོ་སོང་ཨ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་1945ལོ་དབུ་བརྙེས་ནས་བྱས་ནས་ལུང་པ་ཚང་མ་གིས་སོ་སོ་སོ་ལུང་པ་འདི་ནང་ལ་དེབ་སྐྱེལ་བྱས་ནས་འགྲོ་བསྡད་པའི་སྐབས་སུ། ང་ཚོ་ག་རེ་བྱས་ཏེ་ནང་འཁྲུག་རྒྱག་བསྡད་བསྡད་པ། སྐུ་མདུན་སྐུ་ན་གཞོན་པའི་སྐབས་སུ་རྐུབ་བཀྱག་འདི་གི་དོན་དག་ལ་ག་ཚོད་འཛིང་ཡོད། ངོ་ཚ་མེད་ངན། ག་ཚོད་གསོད་རེས་བཏང་ཡོད། དགོན་པ་གི་མཁན་པོ་དེ་ཚོ་བྲོས་དགོས་ཡ་དེ་འདྲ་བཟོས་པ་རེད་པ། ཁྱོན་ནས་བསྡད་མ་ཐུབ་པ་བྱས་བྱས། ད་ད་ལྟ་ཡང་འདི་བྱེད་ཀྱི་འདུག་ཁྱེད་ཚོས། ནང་འཛིང་རྒྱག་ཡ་དང་ནང་འཁྲུག་རྒྱག་ཡ་རྐྱང་རྐྱང་གི་ལས་ཀ་བྱས་བྱས། ལྷ་ཆོས་སྐྱོང་སྲུང་མ་རྐྱང་རྐྱང་བེད་སྤྱོད་བཏང་བྱས། བཀའ་ལུང་ཡིན་ན་ཅིག་ཕེབས་སོང་ཟེར་ལབ་བྱས། ད་བཀའ་ལུང་ཕེབས་ཡོད་མེད་ག་འདྲས་ང་ཚོས་ཀྱི་ག་ཚད་བར་དུ་ཚོད་འཛིན་དགོས་ཀྱི་རེད། གནས་ཆུང་གི་སྐུ་རྟེན་དང་། གནས་ཆུང་གྲྭ་ཚང་གི་ད་ལྟ་རྡོ་རྗེ་ཞར་ཀོ་དབང་པོ་སྐྱོན་ཆེད་བརྗེ་པོ་བརྒྱབ། ད་ནི་བཀའ་ལུང་ག་རེ་ཕེབས་ཀྱི་ལྟའོ་ང་ཚོ་ཡང་། དར་ནག་དང་ས་འོག་དར་ཐག་མཉམ་དུ་ངན་པ་ལག་འབྲེལ་བྱས་བྱས། བཀའ་ལུང་ག་རེ་ཡིན་ན་ཕེབས་བསྡད་ཀྱི་འདུག་སྤྱི་ཚོགས་དཀྲུག་ཡ་རྐྱང་རྐྱང་གི་བཀའ་ལུང་མ་གཏོགས། ཕར་དགྲ་བོ་རྒྱ་མི་ལ་ཁ་གཏད་བྱས་བཀའ་ལུང་ཕེབས་སོང་བས། བོད་བསྟན་པ་ཆབ་སྲིད་གཏོར་བཤིག་སྟོབས་ན་དེ་བཏང་བ་རེད། བཀའ་ལུང་འདུག་བས། ཡོད་མ་རེད། ཡང་རྒྱ་མི་ལག་པ་ནས་ཟ་ཡ་རག་ཡོད་ཀྱི་རེད་བ། ཚུར་ནང་དཀྲུག་རྒྱག་རྐྱང་རྐྱང་བཀའ་ལུང་ཕེབས་འདུག་ད་དེ་གནས་ཆུང་གི་བཀའ་ལུང་ལ་ང་ངོས་འཛིན་གྱི་མེད་ད། ཕ་རྒྱུད་མ་རྒྱུད་ཕ་རྒན་མ་རྒན་གནས་ཆུང་ཡིན་ཧོ་ཟེར་བ། སོ་སོ་གི་སྲུང་མ་ལ་སོ་སོ་གི་ཡིད་ཆེས་དང་། དག་སྣང་ཡོད་རེད། དེ་འདྲས་ཀྱི་ཐབས་སྐྱོ་བོ་ཡོད་མ་རེད། སྤྱི་ཚོགས་དཀྲུག་བསྡད་ཀྱི་བཀའ་ལུང་དེ་འདྲ་ཕེབས་བསྡད་མཁན་དེ་འདྲ་མ་རེད། རྡོ་རྗེ་ཞར་ཀོ་གིས་འགྲེལ་བཤད་བརྒྱབ་པ་ནང་བཞིན་བཀའ་ལུང་དེ་འདྲ་གནང་བསྡད་མཁན་དེ་འདྲས་ཀྱི་སྲུང་མ་མ་རེད། ཚད་མཐོ་པོ་རེད། ཁྱེད་རང་ཚོ་གིས་དེ་འགྲེལ་བཤད་ལོག་པ་རྐྱང་རྐྱང་བརྒྱབ་བྱས། ཨ་ནི་རྨོངས་པ་སྤྲང་པོ་སྐྱོ་པོ་དེ་ཚོ་ལ་ངན་ལབ་རྐྱང་རྐྱང་བརྒྱབ་བྱས་འགྲེལ་བཤད་བརྒྱབ་འགྲོ་བསྡད་ཀྱི་འདུག་བ། ནོར་བ་རེད་ཞུ་ཡ་ཡིན་ད། ད་ལྟོ་ཕོ་བ་འདི་འདྲ་ལ་བསྟུན་ནས་བསྡད་དགོས་ཀྱི་མེད་ན། ཨ་ནི་ད་འདིའི་བཀའ་ལུང་འདི་ཚོ་ལ་ཞེ་དྲག་ཞེ་དྲག་འདི་བྱེད་དགོས་ཡ་ཡོད་མ་རེད་བ། ད་ཁ་ཤས་ཀྱིས་ལྟོ་ཕོ་བ་འདྲ་ཞིག་དེ་ལ་འཚོལ་བྱས་དེ་ནི་བཀའ་ལུང་དེ་ལ་ཡིད་ཆེས་ཡོད་ན་མེད་ན་རྫུན་མ་བཤད་འདི་བར་མགོ་སྒུར་འགྲོ་བསྡད་མཁན་མང་པོ་འདུག་བ། དར་ནག་གཙོས་པའི་ས་འོག་དར་ཐག་གི་བེད་སྤྱོད་བཏང་བྱས་ལག་ཆ་བ་ལ་ཚུད་བསྡད་མཁན་མང་པོ་འདུག་བ། ཞྭ་སྒབ་པའི་ལོ་རྒྱུས་ནང་ལོགས་ཡ། སྐུ་མདུན་སྐུ་ཕྲེང་13པ། དགུང་ལོ་ཆུང་དུས་ནས་དགོངས་པ་རྫོགས་དགོས་ཡ་དེ། ཨ་ནི། ལྷ་གི་ལུང་བསྟན་གཞི་བཟུང་བྱས་ནས་སྨན་ལོག་སྤྲད་ཡ་རེད་ཟེར་ནས་དེ་འདྲ་བྲིས་ཡོད་རེད་པ། ད་ག་ནང་བཞིན་ད་ཁ་སང་དུ། དབང་པོ་སྐྱོན་ཅན་རྡོ་རྗེ་ཞར་ཀོག་གིས་འགྲེལ་བཤད་ག་རེ་རྒྱག་གི་འདུག་སྐུ་ཕྲེང་13པ་དགུང་ལོ་80བར་དུ་བཞུགས་ཡས་ཀྱི་དེ་ཡོད་རེད། ཨ་ནི་གནས་ཆུང་གི་བཀའ་ལུང་ཕེབས་བྱས། ཨ་ནི་གནས་ཆུང་གིས་དུ་གཏོར་རྒྱག་ཆེན་པོ་ཞིག་རྒྱབ་དགོས་ཀྱི་འདུག་ཟེར་བྱས་གཏོར་རྒྱག་རྒྱབ་བྱས། སྐུ་མདུན་སྐུ་ཕྲེང་13པ་གློ་བུར་དུ་རྒན་གོག་ལབ་དགོས་རེད་པ། ད་བགྲེས་པའི་རྣམ་པ་ཞིག་སྟོན་བྱས་དགོངས་པ་རྫོགས་པ་རེད། དེ་རྫོགས་ཡས་དེ་ཕལ་ཆེར་གནས་ཆུང་གི་བྱས་རྗེས་ཤིག་ཡིན་པ་འདྲ་ཞིག་དེ་དུས་སྐུ་མདུན་སྐུ་ཕྲེང་13པ་རྫོགས་མེད་ན། 59ལོ་སྐུ་ཕྲེང་14པ་དེ་འདྲ་ཆེན་པོ་ཆགས་ཡ་མ་རེད། ང་ཚོ་དེ་སྐབས་སུ་མི་མེད་ལྷ་མེད་ཆགས་ཀྱི་རེད། དེ་འདྲ་ཞིག་འདུག་སྐུ་ཕྲེང་13པའི་གི་1913ལོ་ལ་བོད་རང་བཙན་གྱི་གསལ་བསྒྲགས་བྱས་ཚར་བར་ད་འཛམ་བུ་གླིང་གི་སྡིངས་ཆ་སྒང་ལ། གལ་སྲིད་སྐུ་ཕྲེང་13པ་དགུང་ལོ་80 90ལ་བཞུགས་ཡོད་པ་ཡིན་ན། 1945ནས་མཉམ་འབྲེལ་རྒྱལ་ཚོགས་དབུ་བརྙེས་ཡོང་པའི་སྐབས་སུ་འདི་ནང་ལོགས་ཡ་དེབ་སྐྱེལ་བྱས་ཚར་ཡོད་ཀྱི་རེད། གང་ཡིན་ཟེར་ན་སྐུ་ཕྲེང་13པ་ཡར་རྒྱ་གར་ལ་ཐད་ཚར་བ་རེད། ལུང་པ་གཅིག་ནང་ལ་ཐད་ཚར་བ་རེད། མར་སོག་པོ་ངོས་ཕྱོགས་ནས་ཕེབས་ཚར་བ་རེད། ད་ག་ལ་གང་འཚམ་ཅིག་དེའི་སྐབས་སུ་རྟ་དང་དྲེལ་དང་ག་རེ་ཞོན་ནས་ཕེབས་ཀྱི་ཡོད་ན། ག་ལ་གང་འཚམ་ཅིག་མཁྱེན་ཚར་མཁན་གྱི་ང་རང་ཚོ་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་ཡོད་རེད་པ། སྐུ་ཕྲེང་13པ། གནས་ཆུང་གིས་བཀྲོངས་བཞག་པའི་རེད་ཀི་ད་ག་ད་དེ་འདྲ་བཤད་ཀྱི་འདུག་བ། གནས་ཆུང་བབས་བྱས། ཨ་ནི་གཏོར་རྒྱག་བཏང་བྱས་ཨ་ནི་གློ་བུར་དུ་དགོངས་པ་རྫོགས་པ་རེད་ཟེར་ཏེ་རྒན་གོག་ཞེ་པོ་ཆགས་བྱས། དེ་མེད་མེད་ན་དགུང་ལོ་80བར་དུ་བཞུགས་ཡ་ཡོད་གསུངས་འདུག་ད་80བར་དུ་དངོས་གནས་བཞུགས་ཡ་ཡོད་ན། རྡོ་རྗེ་ཞར་ཀོག་གིས་བཤད་པ་ནང་བཞིན་ཡིན་ན། སྐུ་མདུན་1955 56བར་དུ་བཞུགས་ཡོད་རེད་པ་ད། མཉམ་འབྲེལ་རྒྱལ་ཚོགས་45ལོ་དབུ་བརྙེས་རེད། དེའི་ནང་ལོགས་ཡ། སྐུ་ཕྲེང་13པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལ་བོད་དེ་ཐོ་དེ་བཀལ་ཐུབ་ཡོད་ན། བཀལ་བ་ཡིན་ན། ད་ལྟ་ང་ཚོ་བོད་རང་བཙན་བྱས་བྱས། ཆོས་སྲིད་ཟུང་འབྲེལ་བྱས་བྱས་བསྟན་པ་སྔ་དར། རྒྱལ་ཐང་རྒྱས་པ་དེ་རེད། ཧ་གོ་སོང་། ཡོད་མ་བཀྲོངས་ཤར་བ་སྐུ་ཕྲེང་13པ། དེ་འདྲས་ཤེས་ཀྱི་རེད་ལས་ཀ། ངས་ཤེས་ཀྱི་མེད་ད་ཁ་ཚ་དེ། རྡོ་རྗེ་ཞར་ཀོག་གིས་ཤེས་ཀྱི་འདུག་གནས་ཆུང་གྲྭ་ཚང་གི་དབང་པོ་སྐྱོན་ཅན་དེ། གནས་ཆུང་གི་དཀར་ཆག་ཁ་ཤས་ཅིག་ལ་ལུང་བཏང་གནང་བ་དེ། ཆུ་ཚོད་ཕྱེད་ཀ་ལ་སྤར་འགྲེལ་བཤད་བརྒྱབ་བྱས། དེའི་དར་ནག་དང་ས་འོག་དར་ཐག་གི་དགོས་པ་དང་དམིགས་ཡུལ་གཞི་བཟུང་བྱས་ནས་འགྲེལ་བཤད་བརྒྱབ་བྱས། ལས་བྱེད་སྤེལ་གྱི་འདུག་ད་སྔར་ཡིན་ན་ཁྱེད་རང་ཚོ་གིས་དེ་འདྲའི་མགོ་སྐོར་བཏང་ནས་འགྲོ་གི་ཡོད་ཀྱི་རེད། སྤོ་རྨོ་ད་བོད་ནས་ཡོང་དུས་སློབ་སྦྱོང་ཡོད་མ་རེད་བ། བོད་ནས་ཡོང་མཁན། ད་སྔོན་མ་ཡིན་ན་སྡེ་བ་གཞུང་གི་སྐུ་དྲག་གིས་མི་མང་ལ་སློབ་སྦྱོང་ཁྱོན་སྤྲད་ཀྱི་ཡོད་མ་རེད་བ། གོ་སྐབས་ཁྱོན་ནས་མ་སྤྲད་པ་བྱས་བྱས་སྐུ་དྲག་གི་སྤུ་གུ་དང་ཚོང་པའི་སྤུ་གུ་ལ་སློབ་སྦྱོང་སྤྲད། མི་མང་ཚང་མ་ནི་རྨོངས་པའི་འོག་ལ་བཞག་བྱས་མནན་བསྡད་པ་རེད་བ། ད་རྒྱལ་བ་རིན་པོ་ཆེ་གིས་བཙན་བྱོལ་ནང་ལོགས་ཡ་ཚང་མར་སློབ་སྦྱོང་གི་གོ་སྐབས་སྤྲད་བྱས་དམངས་གཙོ་ཚད་དང་མཐུན་པ་ཞིག་གནང་ཡོང་དུས། ད་ཁྱེད་རང་ཚོ་གིས་སྔོན་མ་ནང་བཞིན་ད་ལྟ་འགྲོ་གི་རེད་བསམ་བྱས། ཨ་ནི་བཀའ་ལུང་རྫུན་མ་རྐྱང་རྐྱང་མར་བཀྲམ་བྱས། མིའི་མགོ་ལ་མནན་ཡ་དང་གཞུ་ཡ་བྱས་པ་བྱས་ན། ད་ལ་དག་མ་རེད་ད་འགྲོ་གི་མ་རེད་ད། ད་འགྲོ་གི་འདུག་ད་སང་ཉིན། རི་བོ་དགེ་ལུགས་པའི་སྤྱི་འཐུས་སུ་སླེབས་ཀྱི་འདུག་ད་གཉིད་སད་ཚར། ད་ཚང་མ་གཉིད་སད་ཚར་རེད། ཁྱེད་རང་ཚོ་གཅིག་པོ་ད་ལྟ་གཉིད་ཁུག་བསྡད་རེད། གཞུང་གི་ལྐོག་ཟ་རུལ་སུངས་རྐྱང་རྐྱང་བྱས་ནས་གཉིད་ཁུག་བྱས་གྲོད་ཁོག་རྒྱག་བྱས་བསྡད་བསྡད་རེད་བ། འཛམ་བུ་གླིང་གཉིད་སད་ཚར་ད། འཛམ་བུ་གླིང་ག་པར་ཡིན་ན་དེང་སང་ཆོས་ལུགས་ཀྱི་དེ་བེད་སྤྱོད་བཏང་བྱས་ལས་གཞི་དེ་ཞེ་དྲག་འགྲོ་གི་ཡོད་མ་རེད་ད། ཧིན་དུ་ལ་ཡིན་ན་རེད། ཁ་ཆེ་ལ་ཡིན་ན་རེད། ཡེ་ཤུ་ལ་ཡིན་ན་རེད། ད་ང་ཚོ་དེ་བས་ཀྱང་གཉིད་སད་ཚར་བ་རེད་ད། སྐུ་མདུན་ཡིད་བཞིན་ནོར་བུ་བཀའ་དྲིན་གྱིས་ཚང་མ་ལ་སློབ་སྦྱོང་གི་གོ་སྐབས་སྤྲད་བྱས། གཅིག་མཚུངས་བཟོས་བཞག་པ་རེད་བ། ཐོབ་ཐང་འདྲ་མཉམ། གཅིག་པ་གཅིག་རྐྱང་བཟོས་བཞག་པ་རེད་བ། དེ་འདྲ་གི་གནང་ཡོང་དུས་ད་ང་ཚོ་ད་འདོད་ཁྱེད་ཚོ་མཉམ་ཐུག་བསམ་ན་ནོར་བར་ལྟ། ད་ལྷ་ལྷ་ཡུལ་ལ་བཞག་མི་མི་ཡུལ་ལ་བསྡད་བྱས་ལས་ཀ་བྱེད་དགོས་རེད་མ་གཏོགས། ལྷ་ཡི་སྐད་ཆ་མི་མགོ་ལ་བཞག་བྱས་བརྙས་བཅོས་བཤད་དུ་ཐུབ་ཚོད་བཏང་ཡ་བྱས་ན་ནོར་བར་ལྟ། ཞབས་འདྲེན་ད་ཁྱེད་རང་ཚོ་དེ་འདྲ་བྱས་བསྡད་པ་ན་ཞབས་འདྲེན་ད།